གི་མིག་ཤེལ་བརླག་ཤག་པཱ་ལགས་དུས་རྒྱུན་དུ་མིག་ཤེལ་གྱོན་བྱས་བཞུགས་ཀྱི་རེད། ཁོང་མིག་ཤེལ་གྱོན་ཙང་གཞི་ནས་གསལ་པོ་མཐོང་གི་ཡོད་རེད། པཱ་ལགས་མིག་ཤེལ་གྱོན་ཚར་དུས་ཚང་མ་ཧ་ཅང་གི་གསལ་པོ་མཐོང་གི་ཡོད་རེད། ཡིན་ནའི་པཱ་ལགས་མིག་ཤེལ་མ་གྱོན་པ་ཡིན་ན། ཨ་ནི་ཁོ་རང་གསལ་པོ་ཅི་ཡང་མཐོང་གི་ཡོད་མ་རེད། ཅ་ལག་ཚང་མ་ལོག་མིག་ལྟ་དུས་གསལ་ལ་མ་གསལ་ཆགས་འགྲོ་གི་ཡོད་རེད། བྱས་ཙང་པཱ་ལགས་ངོས་ནས་ཆ་བཞག་པ་ཡིན་ན་མིག་ཤེལ་ག་པར་བཞག་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། སྐབས་རེ་པཱ་ལགས་མིག་ཤེལ་མ་རྙེད་པར་བསྡད་ཀྱི་རེད། པེ་ཀེ་ཆའོ་ཀྲི། ཁྱེད་གཉིས་པཱ་ལགས་ཀྱི་མིག་ཤེལ་མཐོང་བྱུང་བས། པཱ་ལགས་ལ་ཅིག་རྙེད་མི་འདུག་མཐོང་མ་བྱུང་། པེ་ཀེ་དང་ཆའོ་ཀྲི་གིས་པཱ་ལགས་ཀྱི་མིག་ཤེལ་ག་པར་བཞག་མེད་ཧ་གོ་གི་ཡོད་མ་རེད། ཨ། དཔེ་གསར་པ་རེད། པཱ་ལགས་ལ་མིག་ཤེལ་མེད་ན་ག་རེ་ཡིན་ནའི་མཐོང་གི་མ་རེད། ཁོང་སེམས་འཚབ་པོ་རེད། མིག་ཤེལ་མེད་པ་ཡིན་ན་པཱ་ལགས་ཚགས་པར་ལྟ་ཐབས་བྲལ་བ་རེད། ད་ཆོ་ཅི་ཡང་མི་འདུག་ང་ནི་ག་གེ་ཅིག་མཐོང་གི་མི་འདུག་100%ངའི་མིག་ཤེལ་མི་གཅིག་གིས་སྦས་པ་རེད། རང་གིས་མིག་ཤེལ་རྐུབ་སྟེགས་དེ་ག་པར་བཞག་དྲན་གྱི་འདུག་གས། ང་མིག་ཤེལ་མ་བཏགས་པ་དེ་སྤོ་སྤོ་ནང་སྦས་བཞག་ཡོད། ད་ད་ལྟ་སྤོ་སྤོ་ནང་བསྡད་མི་འདུག་བྱས་ན་པཱ་ལགས་ང་གཉིས་ཀྱིས་པཱ་ལགས་རང་ལ་མིག་ཤེལ་འཚོལ་རོགས་བྱེད་ཨ། འདི་ཇུས་ཡག་པོ་ཅིག་རེད་ཤག་པེ་ཀེ། གལ་སྲིད་མིག་ཤེལ་རྙེད་ན་པཱ་ལགས་སེམས་འདི་འདྲའི་འཚབ་འགྲོ་གི་མ་རེད། ང་སེམས་འཚབ་མེད་ད། པེ་ཀེ་དང་ཆའོ་ཀྲི་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་རོགས་བྱེད་རྩིས་བྱེད་ཀྱི། པེ་ཀེ་གིས་ཚགས་པར་འོག་ལ་འཚོལ་སོང་། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེ་མི་འདུག་ཆའོ་ཀྲི་གིས་བརྙན་འཕྲིན་སྒང་ལ་འདུག་གས་བལྟས་སོང་། མིག་ཤེལ་བརྙན་འཕྲིན་སྒང་ལ་མི་འདུག་ཨའོ། ང་གཉིས་ཐོག་ཁར་པཱ་ལགས་ཨ་མ་ལགས་ཉལ་ཁང་ནང་ཅིག་འཚོལ་གར་འགྲོ། པེ་ཀེ་དང་ཆའོ་ཀྲི་གིས་པཱ་ལགས་དང་ཨ་མ་ལགས་ཀྱི་གཟིམ་ཁང་ནང་འཚོལ་ཡག་འགོ་བཙུགས་སོང་། ཆའོ་ཀྲི། རང་གཟབ་གཟབ་བྱེད་ལ། ཅ་ལག་དེ་གའི་འབུད་རྒྱག་ཐེབས་ཡོང་ང་། ཨོ། འདི་ཆོ་ཚབས་ཅི་མི་འདུག་པེ་ཀེ་གིས་སྔས་མགོའི་འོག་ལ་འཚོལ་སོང་། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེའི་འོག་ལ་མི་འདུག་ཨང་། ཆའོ་ཀྲི་གིས་པཱ་ལགས་ཀྱི་འདྲུད་ལྷམ་འོག་ལ་འདུག་གས་བལྟས་སོང་། ཡིན་ནའི་དེའི་འོག་ལ་མི་འདུག་ང་གཉིས་ཁྲུས་ཁང་ནང་མིག་ཤེལ་ལྟ་གར་འགྲོ། པེ་ཀེ་དང་ཆའོ་ཀྲི་གིས་ཁྲུས་ཁང་ནང་ལ་འཚོལ་ཡག་འགོ་བཙུགས་སོང་། པཱ་ལགས་ཀྱི་མིག་ཤེལ་ཁྲུས་གཞོང་ནང་ལ་མི་འདུག་ཨའོ། མིག་ཤེལ་བཙོག་ཟོམ་ནང་ལ་མི་འདུག་ཨའོ། ཧུམ། མིག་ཤེལ་འདི་རྙེད་ཁག་པོ་ལ། པེ་ཀེ་དང་ཆའོ་ཀྲི་གིས་མིག་ཤེལ་ཁྱོན་ནས་རྙེད་མ་སོང་། ག་གེ་ལ་མི་འདུག་ང་གཉིས་ཀྱིས་ཁང་པ་གང་གའི་ནང་འཚོལ་གར་ཕྱིན་པས་ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྐང་གཅིག་རྙེད་མ་སོང་། ཨ་ཙི། དཔེ་གསར་པ་རེད། ད་ག་འདྲ་བྱས་ན་དགའ་ཡིན་ན། ད་རྗེས་མ་ང་མིག་ཤེལ་མེད་པའི་འཚོ་བ་གོམས་གཤིས་རྒྱག་རྒྱུ་ཡིན་པ་འདྲ། ང་རང་གཟབ་གཟབ་བྱས་ཕྱིན་ན་ཅ་ལག་ལ་ཐོ་ཐེབས་ཀྱི་མ་རེད། ཁྱེད་ཚོ་བལྟས་དང་། མིག་ཤེལ་ད་ག་འདུག་ཙི་ཙི་ནང་པ་པ། ད་བྱེད་དུས་རང་ད་ཅི་ནས་བྱས་མིག་ཤེལ་སྒང་བསྡད་འདུག་ཨའོ། པཱ་ལགས་ཚེ་སྐྱིད། དོ་པ་ག་འདྲས་སེ་སླེབས་པ་རེད་པས། པཱ་ལགས་ཚེ་སྐྱིད་རང་རེད་ཤག་ནང་པ་རང་དངོས་གནས་ཚེ་སྐྱིད་ཏོག་ཙམ་འདུག་ཡིན་ནའི་རང་གི་མིག་ཤེལ་རྙེད་ཙང་རང་སེམས་འདི་ཏོག་ཙམ་ལྷོད་ཕྱིན་སོང་བས། ང་སེམས་འཚབ་སྙིང་འཁོར་རེ་མེད་ད།